ད་བཞི་བ་དེ་ཚོ་གི་འདི་རེད། ང་ཚོ་ཁ་ཁ་ལུགས་གཞུང་ཁ་ཡིན་དུས་ག་དུས་ཡིན་ན་འདི་བྱས་ནས་ང་ཚོ་དཔེར་ལྷོད་ལྷོད་བྱས་ནས་བསྡད། དེ་ནས་འདི་བྱས་ནས་ཁ་གི་སོ་གི་ཡར་མར་བལྟས་ཟེར། རྒྱུན་དུ་ཡིན་ཚེ་གི་ད་ང་ཚོ་ཅིག་ཁ་ལག་ཅིག་ཟ་གི་འདུག་ཨ་བསམ་བསམ་གི་འདྲ་བོ་དེ་རྣམ་པ་བྱས་ནས་ར་གི་བྱས་ན་ཡག་པོ་ཡོད་རེད། འདི་རིགས་ཀྱིས་ནི་སོ་བརྒྱབ་ཡོང་དུས་ག་རེ་བྱེད་ཀྱི་རེད། གདོང་གི་ཤ་སྒྲོམ་དེ་རིགས་འགུལ་སྐྱོད་བཏང་ནས་ཤུགས་བརྒྱབ་ནས་ར་གི་དཔེ་འདི་གང་ག་ཡ་ར་འདི་ཅི་ཡོང་གི་རེད། ག་ལ་གོ་རྩ་ལམ་དེ་རིགས་བཤངས་ནས་ར་གི་གདོང་གི་གཞི་མདངས་དེ་རིགས་འབྲི་བ་མཛེས་པོ་ཆགས་ཡ་དེ་འདྲས་བྱུང་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་དེ་ནས་གཉིས་པ་དེ་ཚོ་གི་འདི་བྱེད་དགོས་རེད། ཁ་ཕྱེ་ཙམ་བཟོ་སྟངས་དགོས་གི་རེད། འདི་བྱས་ན་གདོང་ན་འགྲིག་གི་ཡོད་རེད། ཡིན་ན་ཡང་འདི་ཅི་མི་རིགས་ཁ་ཤས་ལ་འཛི་གི་འདིའི་མ་ནེ་སྤུས་ཆོག་ཆོག་ཡོད་རེད། དེ་བཞིན་དེའི་རིགས་ལ་འཛི་གི་དང་པོ་ག་ལེ་བྱས་ཧབ་ཏ་གཅིག་གཉིས་ཟེར་དུ་དཔེ་ག་ལེ་ག་ལེ་བྱས་ནས་ཤུགས་ཆུང་ཆུང་ཟིག་བཏང་། དེ་ནས་ཤུགས་ཆེ་རེ་ཆེ་རེ་བཏང་ནས་མ་གཏོགས་དང་པོ་ནས་ཤུགས་ཆེན་པོ་བཏང་ག་ཅིག་འདི་མ་ནེ་སྤུས་ན་ཡང་དེ་ཟིག་དཀའ་ངལ་འཕྲད་གི་རེད། དེ་རུ་མི་དགོས་བྱས་ནས། འདི་བྱས་ནས་རེ་ག་ཡར་འགུལ་སྐྱོད་བཏང་ཡ་བྱས། དེ་བྱས་ཡོང་དུས་རང་བཞིན་གྱི་འདིའི་རྩ་དང་རྒྱུས་པ་དེར་དཔེ་ཤུགས་ཆེན་པོ་འགུལ་སྐྱོད་བཏང་ནས་གདོང་གི་ཤ་སྒྲོམ་དེར་ཡག་པོ་བསྡད་ཡ་དང་དེ་ལ་དཔེ་ཕན་པོ་ཡོང་གི་རེད། འདི་བྱས་ནས་ལྕེ་ནར་ནར་འདི་བྱས། འོ་དེ་བྱས་ན་ཡང་མེད། ང་ཚོ་མིད་པ་མ་བདེ་ཡ་ལ་སོགས་པ་གི་དེ་རིགས་ལ་ཧ་ལས་པ་ཡག་པོ་ཡོད་རེད། ཡིད་ལ་ཐབས་བསྟེན་ཚིག་ཡང་སྨན་པ་ཚོས་ནམ་རྒྱུན་ཡག་པོ་རྒྱུས་ཡོད་ན་དེ་ནི་ནད་པ་ཚོ་ལ་ཧ་ལས་པ་ཕན་ཐོགས་ཀྱི་རེད། ག་འདྲས་བྱས་ན་ལབ་ན་ནད་པ་ཡང་ཁ་ཤས་ཀྱི་དེ་རིགས་ནི་སྲོག་འཛིན་གྱི་རླུང་དང་གྱེན་རྒྱུ་གི་རླུང་དེ་འདྲས་ཀྱི་རྐྱེན་གྱིས་ནི་ཁ་ལག་ཟ་མ་ཐུབ་པ་འདྲ་བོ་སྐད་ཆ་བཤད་མ་ཐུབ་ཡ་དེ་འདྲས་ཀྱི་དཀའ་ངལ་ཡོང་གི་འདུག་དེ་རིགས་ལ་འཛིན་འདི་འདྲས་ཁ་ཤས་ཟིག་བྱས་ན་དེ་གཞུག་ནས་ལམ་སང་ཅིག་ཁ་ལག་མི་ཐུབ་ཡ་དང་དེ་འདྲས་ཡག་པོ་ཡོང་གི་ཡོད་རེད། དེ་ནས་ཁ་གི་ལུས་རྩལ་བཞི་པ་དེ་ཚིག་ག་དུས་ཡིན་ན་འདིར་བྱས་ན་ང་ཚོའི་ཆབ་ཆེན་དང་གཅིན་པ་གཙང་སྤྱོད་ལ་འགྲོ་དུས་ཡིན་ཚིག་ཁ་ཏོག་ཙམ་སོ་ཏོག་ཙམ་བསྡམས་བསྡད་ན་ཡག་པོ་རེད། མ་རེད་དེའི་སྐབས་ལ་གི་ཆབ་ཆེན་བཏང་གི་བཏང་གི་དེ་བྱས་ན་རེད། དེའི་ཞོར་གི་དེ་མཉམ་དུ་ཡིན་གཅིག་མིན་གཅིག་སོ་ཏོག་ཙམ་བསྡམས་བསྡད་ན་དེ་ཡིན་དེ་འདི་རེད། ང་རང་ཚོ་གཟུགས་པོ་གི་བཅུད་དེ་ཡིན་ཚིག་གི་དེ་བྱས་ན་ར་གི་ཅིག་ཆབ་ཆེན་བཏང་ཡ་ལ་སོགས་པ་གི་དེ་འདྲའི་ཁ་ཐུག་ལ་གང་ལ་གང་འཚམ་ཤོར་འགྲོ་གི་ཡོད་རེད། ད་ང་ཚོ་འདི་གཞོན་གཞོན་སུ་མ་བྱུང་རུང་འདི་ཡིན་ཚིག་གི་དཔེ་རྒན་རྒོན་གི་རིགས་ལ་དཔེ་ཡག་པོ་ཡོད་རེད། རྒན་རྒོན་གི་རྣམ་པ་ཚོ་ཡང་དེར་ནི་རེ་གཅིག་དེར་ནི་ལམ་སང་འགྲོ་གཙང་སྤྱོད་ལ་འགྲོ་ནི་མ་རེད། ཤུགས་རྒྱབ་དེ་བྱེད་དུས་མཚམས་མཚམས་མ་དེ་འདྲའི་གི་རྐྱེན་གྱིས་ནི་མགོ་ཡུ་འཁོར་ཡ་དང་རིལ་ཡ་ལ་སོགས་པ་གི་དེ་འདྲ་ཡོང་གི་རེད། གཟུགས་པོ་གི་བཅུད་བཤང་གཅི་མཉམ་དུ་གང་ལ་གང་འཚམ་ཤོར་གི་ཡོད་རེད། དེ་བཀག་ཡ་གི་དོན་དག་འདི་ནི་སོ་དང་སོ་དེ་དམ་པོ་བྱས་ནས་བཟུང་། དེ་ནས་མར་བཏང་ཡིན་ན་ཁོ་རང་མར་འགྲོ་བསྡད་གི་རེད། ཡིན་ན་གཟུགས་པོ་གི་བཅུད་དམ་ད་ཤུགས་འདྲ་བོ་དེ་ཡི་སྒང་ལ་ཡར་ཟིམ་བསྡད་དུས་མར་བཤང་གཅི་དང་མཉམ་དུ་ཕྱི་ལོགས་ལ་མ་ཐོན་པ་བྱས་ནས་ཡར་ཟིམ་བསྡད་ཡ་གི་ནུས་པ་དེ་ཡོང་གི་ཡོད་རེད། འོ་དེ་བྱས་ནས་དེ་གི་དེའི་སྐབས་ལ་གོ་རུ་ང་ཚོ་ཁ་གི་ལུས་རྩལ་བཞི་པ་དེ་བྱས།